མཁན་རྣམ་པ་བདེ་མོ། དེ་རིང་བོད་རྒྱལ་ལོ་2144 བོད་ཟླ་2པའི་ཚེས་3དང་ཕྱི་ལོ་2017ལོ་གི་སྤྱི་ཟླ་3པའི་ཚེས་30གཟའ་ཕུར་བུའི་ཉིན་གྱི་གསར་འགྱུར་འགོ་བརྗོད་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། ཐོག་མ་ད་ལྟ་རང་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་བ་ལྟར་ན། རྔ་བ་ཀིརྟི་དགོན་པ་གི་དགེ་འདུན་པ་ཞིག་ལོ་9ལ་བཙོན་འཇུག་བྱས་པའི་རྗེས་སུ་གློད་གྲོལ་བཏང་འདུག། དེ་རིང་སྟེ་ཚེས་30གི་ཉིན་ལ་ཆབ་སྲིད་བཙོན་པ་དགེ་འདུན་པ་འཕྲིན་ལས་ཚེ་རིང་ལགས་ཀྱིས་བཙོན་འཇུག་གི་དུས་ཡུན་ཡོངས་སུ་ཚང་སྟེ་སི་ཁྲོན་མེན་ཡང་བཙོན་ཁང་ནས་གློད་གྲོལ་བཏང་འདུག། ཁོང་ཐད་ཀར་ཕ་ཡུལ་དུ་བཏང་མེད་པར་མཚན་མོ་ཕ་ཡུལ་དུ་སྐྱེལ་ཆོག་ཅེས་ཉེན་རྟོག་པས་ལམ་བར་ནས་བཀག་འགོག་བྱས་འདུག། ས་རུབ་པའི་རྗེས་སུ་ཁོང་བསུ་བར་འགྲོ་མཁན་གྱི་ནང་མི་ཚོའི་རླངས་འཁོར་གྱི་རྗེས་སུ་ཉེན་རྟོག་པས་རྗེས་འདེད་བྱེད་བཞིན་ཡོད་པ་རེད། ད་ལྟའི་ཆར་ཁོང་གི་གཟུགས་པོའི་གནས་བབ་དང་བསྐྱར་དུ་དགོན་པའི་ཆོས་སྒོར་ཞུགས་ཐུབ་མིན་སོགས་ཀྱི་གནས་སྟངས་ཤེས་རྟོགས་ཐུབ་ཀྱི་མི་འདུག། བོད་མདོ་སྨད་རྔ་བ་ཀིརྟི་དགོན་པ་གི་དགེ་འདུན་པ་འཕྲིན་ཚེའམ་མིང་དངོས་ལ་འཕྲིན་ལས་ཚེ་རིང་ཟེར་བ་ཁོང་ཕྱི་ལོ་2008གི་ལོ་ལ་བོད་ཁུལ་དུ་ཞི་རྒོལ་ཆེན་མོ་བྱུང་བའི་སྐབས་སུ་འཛིན་བཟུང་བྱས་པ་དང་། དེའི་རྗེས་འབར་ཁམས་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ཁོང་གིས་རྒྱལ་ཁབ་ཀྱི་གསང་བ་ཕྱི་གྱར་བྱས་སོང་ཅེས་ནག་ཉེས་བཙུགས་ཏེ་ལོ་ངོ་9ཡི་བཙོན་འཇུག་ཁྲིམས་ཐག་བཅད་ཡོད་འདུག། ཨ་མེ་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཉིས་ཟླ་བ་རྗེས་མར་མཇལ་འཕྲད་གནང་གཏན་འཁེལ་སོང་ཅེས་གཞུང་འབྲེལ་གྱི་གསལ་བསྒྲགས་སྤེལ་འདུག། དེ་རིང་གཟའ་ཕུར་བུའི་ཉིན་ལ་ཨ་རིའི་སྲིད་འཛིན་ཕོ་བྲང་གིས་གསལ་བསྒྲགས་སྤེལ་ཏེ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཕྱི་ཟླ་4པ་གི་ཚེས་6ཉིན་ལ་ཨ་མེ་རི་ཀར་འཚམས་གཟིགས་ལ་གནང་རྒྱུ་ཡིན་པ་དང་། སྐབས་དེར་ཨ་རིའི་ཕི་ལོ་རི་ཌར་ཡོད་པའི་ཌོ་ནལ་ཁྲམ་མི་སྒེར་གྱི་རྒྱས་སྤྲོས་ཅན་གྱི་སྡོད་གནས་སུ་སྣེ་ལེན་གྱིས་ཉི་མ་གཉིས་ཀྱི་རིང་ལ་སྲིད་འཛིན་རྣམ་པ་གཉིས་མཇལ་འཕྲད་གནང་རྒྱུ་ཡིན་པ་རེད། ཀུན་གཟིགས་ཞྭ་དམར་རིན་པོ་ཆེ་ཡིས་ངོས་འཛིན་གནང་བའི་ཀརྨ་པ་མཐའ་ཡས་རྡོ་རྗེ་སྐྱ་སར་བབས་ཏེ་གསང་ཡུམ་བཞེས་ཡོད་པ་དང་། རྒྱལ་བ་ཀརྨ་པ་སྐུ་ཕྲེང་17པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་གསུང་འཕྲིན་ཐུང་ཐུང་ཞིག་སྩལ་ཏེ། ཀམ་ཚང་བཀའ་བརྒྱུད་ནང་ཁུལ་དུ་གླེང་གཞི་འདྲ་མིན་མི་འབྱུང་བར་ཕན་ཚུན་བཟོད་བསྲན་བྱ་དགོས་ཞེས་བཀའ་སློབ་སྩལ་འདུག། ཁ་སང་ཚེས་29གི་ཉིན་ཀརྨ་པ་མཐའ་ཡས་རྡོ་རྗེ་ཡིས་གསར་འགོད་གསལ་བསྒྲགས་ཤིག་སྤེལ་ཡོད་པ་དང་། ཁོང་སྐྱ་སར་བབས་ཏེ་ཆུང་གྲོགས་རིན་ཆེན་གཡང་འཛོམས་གསང་ཡུམ་ལ་བཞེས་ཡོད་པར་འཁོད་འདུག། ཁོང་གི་གསལ་བསྒྲགས་དེའི་ནང་དུ་སྐྱ་སར་བབས་པ་དེར་རང་ཉིད་གཅིག་པུ་མིན་པར། ཀརྨ་བཀའ་བརྒྱུད་པའི་ཆོས་བརྒྱུད་ལའང་བཟང་ཕྱོགས་ཀྱི་ནུས་པ་ཞིག་ཐོན་ཐུབ་པའི་ཡིད་ཆེས་དང་། ཀརྨ་པའི་ཤེས་ཡོན་ལྟེ་གནས་གསར་བ་བརྒྱུད་ནས་སྔར་བཞིན་ཆོས་བརྒྱུད་རྒྱུན་འཛིན་དང་། དགོན་པ་གྲྭ་ཚང་སོགས་ལ་ལྟ་སྐྱོང་བྱ་དགོས་པའི་ལས་འགན་རྣམས་རྒྱུན་འཁྱོངས་བྱ་འཆར་ཡོད་ཅེས་གསུངས་འདུག། ཀརྨ་པ་སྐུ་ཕྲེང་16པ་དགོངས་པ་རྫོགས་པའི་རྗེས་སུ་སི་ཏུ་རིན་པོ་ཆེ་དང་རྒྱལ་ཚབ་རིན་པོ་ཆེ་སོགས་ཀྱིས་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་སྐུ་གོང་མ་གི་ཡང་སྲིད་ལ་ངོས་འཛིན་གནང་སྟེ། ཁོང་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་ཏཱ་ལའི་བླ་མ་མཆོག་གིས་ཀྱང་རྒྱབ་སྐྱོར་དང་ངོས་འཛིན་གནང་རུང་། ཀུན་གཟིགས་ཞྭ་དམར་རིན་པོ་ཆེ་ཡིས་ད་སྐབས་དགུང་གྲངས་33ལ་ཕེབས་པའི་མཐའ་ཡས་རྡོ་རྗེ་ཀརྨ་པ་སྐུ་ཕྲེང་16པའི་ཡང་སྲིད་ལ་ངོས་འཛིན་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས་དེ་རིང་ཚེས་30གི་ཉིན་ཀརྨ་པ་སྐུ་ཕྲེང་17པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་གསུང་འཕྲིན་ཐུང་ཐུང་ཞིག་སྩལ་ཏེ། ཁ་སང་ཀམ་ཚང་བཀའ་བརྒྱུད་ནང་ཁུལ་དུ་བྱུང་བའི་གནས་ཚུལ་དེའི་རྐྱེན་གྱིས་ཆོས་བརྒྱུད་ནང་ཁུལ་ཀུན་ཏུ་གླེང་གཞི་མང་པོ་འབྱུང་སྲིད་པར་ཐུགས་ཁྲལ་ཡོད་ཚུལ་དང་། ཆོས་དང་བླ་མ་གཅིག་ཞྭ་དང་ཁ་དོག་གཅིག་པ་གི་ཆོས་བརྒྱུད་ནང་ཁུལ་ལ་གུ་ཡངས་དང་བཟོད་བསྲན་གནང་དགོས་པའི་ཕྱག་འཕྲིན་ཞིག་སྩལ་འདུག། ཀརྨ་པ་མཐའ་ཡས་རྡོ་རྗེ་བོད་དུ་འཁྲུངས་པ་དང་ཁོང་དགུང་ན་ཆུང་དུས་ནས་རྒྱ་གར་ལ་གདན་འདྲེན་ཞུས་པ་མ་ཟད། ཁོང་གིས་ཀུན་གཟིགས་ཞྭ་དམར་རིན་པོ་ཆེ་དང་དེ་མིན་གྱི་བླ་མ་གང་མང་ཞིག་ལ་བརྟེན་ནས་སློབ་གཉེར་གང་ལེགས་གནང་སྟེ་རྒྱ་གར་དང་ནུབ་ཕྱོགས་རྒྱལ་ཁབ་ཁག་ཐའེ་ཝན་དང་ལྷོ་ཨེ་ཤ་ཡའི་ཡུལ་གྲུ་ཁག་ཏུ་སློབ་མ་བརྒྱ་ཕྲག་མང་པོར་གསུང་ཆོས་གནང་ནས་འགྲོ་དོན་སྐྱོང་གི་ཡོད་པ་རེད། དེ་རིང་གཟའ་ཕུར་བུའི་ཉིན་ལ་ཨ་རིའི་ཕྱི་སྲིད་དྲུང་ཆེ་རིགས་ཊི་ལར་སན་དང་ཏུར་ཀི་གི་སྲིད་བློན་བི་ན་ལི་ཡིལ་དི་རིམ་གཉིས་རྒྱལ་ས་ཨན་ཁ་ར་རུ་མཇལ་འཕྲད་གནང་འདུག། ཨ་རིའི་གཞུང་འབྲེལ་མི་སྣས་བརྗོད་ན། ཨ་མེ་རི་ཀས་སྣེ་ཁྲིད་པའི་མཉམ་འབྲེལ་དམག་གིས་སི་རི་ཡ་གི་ནང་གི་ཁ་ཆེ་ཨེ་སི་སི་འཇིགས་སྐུལ་དྲག་སྤྱོད་ཚོགས་པས་བཙན་བཟུང་བྱས་ཡོད་ས་གི་ས་ཁུལ་ལྟེ་བ་ར་ཁ་ཟེར་བ་དེ་ཚུར་ལེན་ཐབས་ཀྱི་ཐབས་ཇུས་ཀྱི་སྐོར་གྲོས་མོལ་བྱ་རྒྱུ་དང་། དེ་ནས་ཏུར་ཀི་གི་ནང་གི་སྐྱབས་བཅོལ་བ་རྣམས་རང་ཡུལ་དུ་ཕྱིར་ལོག་གཏོང་དགོས་པའི་སྐོར་ནས་ཕྱོགས་གཉིས་ནས་གྲོས་མོལ་བྱ་རྒྱུ་དེ་ཡིན་ན། ཕྱི་སྲིད་དྲུང་ཆེ་ཏུར་ཀི་ལ་ཕེབས་དགོས་པའི་དམིགས་ཡུལ་གཙོ་བོ་དེ་ཡིན་པ་རེད་འདུག། ཡུ་རོབ་སུའེ་ཏན་རྒྱལ་ཁབ་ཀྱི་གྲོས་ཚོགས་སུ་བོད་དོན་རྒྱབ་སྐྱོར་ཚོགས་པ་དབུ་འབྱེད་གནང་འདུག། ཟླ་འདིའི་ཚེས་28གི་ཉིན་ལ་སུའེ་ཏན་གྲོས་ཚོགས་ཚོགས་ཁང་དུ་སུའེ་ཏན་གྲོས་ཚོགས་འཐུས་མི་ལྔ་ཡིས་དངོས་སུ་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་བ་དང་། གྲོས་ཚོགས་འཐུས་མི་དེ་རྣམས་དང་གཞན་ཡང་སུའེ་ཏན་གྱི་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་མི། བོད་རིགས་ཚོགས་པའི་ཚོགས་མི་བཅས་མཉམ་ཞུགས་ཀྱིས་སུའེ་ཏན་གྱི་གྲོས་ཚོགས་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་ཀྱི་དབུ་འབྱེད་མཛད་སྒོ་ཚོགས་ཡོད་པ་རེད། གོང་ས་མཆོག་གིས་རྒྱ་གར་གསར་འགོད་པ་30ལྷག་ལ་མཇལ་ཁ་གནང་སྟེ། དུས་རབས་21པ་འདིའི་ནང་དུ་གསར་འགོད་པ་སྤྱི་དང་ལྷག་པར་དུ་རྒྱ་གར་གསར་འགོད་པའི་འགན་འཁྲི་གི་སྐོར་ལ་བཀའ་སློབ་ལམ་སྟོན་གནང་འདུག། དེ་ཡང་ཁ་སང་ཚེས་29གི་ཉིན་ལ་བཞུགས་སྒར་རྡ་རམ་ས་ལ་གི་གོང་ས་མཆོག་གི་བཞུགས་གནས་ཕོ་བྲང་དུ་རྒྱ་གར་གསར་འགོད་པ་37ལ་མཇལ་ཁ་གནང་ཞིང་། གསར་འགོད་པ་ཚོས་གནས་ཚུལ་གང་སྤེལ་ཡང་འགྲོ་བ་མིའི་རིན་ཐང་གོང་མཐོར་དང་ཆོས་ལུགས་མཐུན་སྒྲིལ་སོགས་རྨང་གཞིར་བཞག་སྟེ། དམངས་གཙོའི་སྤྱི་ཚོགས་ཀྱི་ནང་དུ་གསར་འགྱུར་དྲང་པོ་ཁྱབ་སྤེལ་བྱ་རྒྱུ་གི་འགན་འཁྲི་ཡོད་པར་གསུངས་ཡོད་པ་དང་། ཡང་རྒྱ་གར་གསར་འགོད་པ་ཚོར་དེང་དུས་ཀྱི་ཚན་རིག་གི་ཤེས་བྱ་དང་རྒྱ་གར་གནའ་བོའི་ལེགས་བྱང་གཉིས་ཟུང་འབྲེལ་གྱིས་སྤྱི་ཚོགས་ནང་ཞི་བདེ་དང་དྲང་བདེན་ལྡན་པ་བཟོ་བའི་ནུས་པ་དང་གོ་སྐབས་ནུས་ཆ་ལྡན་པར་ཡང་བཀའ་སློབ་སྩལ་འདུག། དེ་རིང་གི་གསར་འགྱུར་འགོ་བརྗོད་རྣམས་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།